ལོ་ཨ་ནི་བླ་དཀར་ཚོགས་པའི་ནང་ལ་ཞུགས་པའི་ཨ་ནི་ཚོགས་མི་ཡོངས་རྫོགས་པ་དང་ཨ་ནི་འདི་ན་དེ་དེ་རིང་གི་ད་གཏམ་བཤད་གནང་མཁན་ཨ་ནི་དགེ་བཤེས་གཡུང་དྲུང་ཡོན་ཏན་ལགས་ལ་ཨ་ནི་དམིགས་བསལ་གྱི་འཚམས་འདྲི་ཞུ་གི་ཡོད། ཨ་ནི་ད་གཅིག་བྱས་ན་ང་ཚོའི་བོད་ཀྱི་སྐད་འཕྲིན་དེ་ནང་ལ་ཨ་ནི་གཏམ་བཤད་གནང་ཡོད་ཀྱི་རེད། ཡིན་ན་ང་སྐད་འཕྲིན་དེ་ཁ་སང་འཕྲོ་བརླག་འགྲོ་ས་ཨ་ནི་འདི་བྱས་བྱས་ཅིག་ག་རེ་ཟེར་ད་སྐད་འཕྲིན་གསར་པ་ཁ་ཕྱེ་ད་ཐུབ་སོང་། དེ་ཡིན་ན་ད་དེ་ནང་ལ་ཡོད་མ་རེད། ཨ་ནི་ཅིག་ད་རྒྱས་པ་མི་འདུག་དེ་འདྲ་དེ་ནང་ལ་གསུངས་འདུག་བ། ལོ་ཨ་ནི་གཡུང་དྲུང་ཡོན་ཏན་ལགས་ཀྱིས་འདི་གསུངས་པ་དེ་ཆ་ཚང་ཅིག་ཉན་ཡིན། ཨ་ནི་བློ་སྐྱེད་ཆེན་པོ་བྱུང་། ཨ་ནི་ཐུགས་རྗེ་ཆེ་ཞུ་ཡས་ཡིན། ང་རང་འདི་ནང་ལ་ད་གསལ་བཤད་བྱས་བརྗོད་ག་རེ་ཟེར་ན་ད་ང་རང་དུས་འཁོར་གྱི་ཐོག་ལ་ད་འདས་པའི་ལོ་10་ལྷག་ད་12་ཙམ་ཞིག་འདུག་དུས་འཁོར་དང་འབྲེལ་བའི་ཐོག་ལ་འདུག་ད་དཔེ་ཀློག་བརྒྱབ་བྱས་འདུག་སྐལ་བ་བཟང་པོ་ཞིག་བྱུང་། ཨ་ནི་ད་དེ་འདྲ་ལ་བརྟེན་བྱས་དེ་འདྲ་ཅིག་ག་རེ་ཟེར་རེད། ང་རང་གི་མཐོང་ཐོས་བྱུང་བ་འདི་ཚོ་ཨ་ནི་བྱུང་བ་འགའ་ཤས་ཤིག་ཨ་ནི་འདུག་གསལ་བཤད་བྱས་ན་ཡང་དེ་ག་རེ་ཟེར་རེད། ཡག་པོ་མེད་འགྲོ་བསམ་བསམ་རེ་བྱུང་། འོ་དེ་འདྲ་འདྲ་བྱུང་། ཨ་ནི་ད་མི་དུས་འཁོར་དེ་ཅིག་ག་རེ་ཟེར་རེད། དུས་འཁོར་ད་རང་གི་དུས་ཀྱི་འཁོར་ལོ་རང་གི་ད་འཕྲིན་ལས་ཟེར་ན་མི་འདུག་དེ་འདྲའི་ག་རེ་ཡིན་ན་གང་ལྟར་ཀྱང་ཅིག་དོན་འདྲ་མིན་གང་ལྟར་ཀྱང་སྔོན་ལ་མཚན་དེ་ཡང་ཁོ་ཅིག་སྟོན་པ་སངས་རྒྱས་ཀྱི་གསུང་ཙམ་མ་ཡིན་པ་ཨ་ནི་གཡུང་དྲུང་གི་ཨ་ནི་སྟོན་པ་གཤེན་རབ་ཀྱི་གསུང་དེ་ཚོའི་ནང་ལོགས་ལའང་ཨ་ནི་དུས་འཁོར་ཟེར་དེ་འདྲའི་ཅིག་ད་དོན་མཐུན་མིན་ལ་མ་ལྟོས་པ་ད་གང་ལྟར་ཀྱང་ཐ་སྙད་ཅིག་སླེབས་བསྡད་ཀྱི་འདུག་བ། དེ་ཁོ་ཅིག་ཡག་པོ་རུ་ཞིག་མཐོང་སོང་བ། ཨ་ནི་ད་ཡིན་པ་ཡིན་ན་ཡང་དེ་འདྲ་སྤྱི་བཏང་གི་དེ་འདྲ་རྒན་ཁྱེད་རང་གིས་འདི་གསུངས་སོང་བ། སྟོན་པ་གཤེན་རབ་ཀྱིས་དེ་ལུང་བསྟན་ཅིག་གནང་འདུག་བ། དེ་ལུང་བསྟན་ཅིག་འདུག་བ། ད་དུས་འཁོར་ལས་དེ་དུས་ཕྱིས་སུ་རྒྱ་གར་ལ་བྱོན་གྱི་རེད་ཟེར་འདུག་དེ་འདྲའི་ལུང་བསྟན་ཅིག་འདུག་བ། ལུང་བསྟན་དེ་འདུག་སེ་ད་དགོངས་པ་དེ་འདུག་སེ་མར་བཀྲལ་ཡོང་དུས་ཙམ་པ་ལ་ཨ་ནི་རྒན་ཁྱེད་རང་གིས་ན་དེ་མཁས་པ་གསུམ་གྱི་ད་གསུང་རྩོམ་ཅིག་ལུང་དྲངས་གནང་ས། དུས་རབས་19འི་ནང་ལོགས་ད་དུས་རབས་19འི་གི་ད་འགོ་སྟོད་འགོ་སྨད་ཨ་ནི་བར། དུས་རབས་19འི་གང་ལྟར་ཀྱང་ད་སྟོད་སྨད་བར་གསུམ་གྱི་ད་མཁས་པ་གསུམ་གྱིས་མཛད་པའི་དཔེར་ན་མཁས་པ་ཉི་མ་བསྟན་འཛིན་ལགས་རེད་བ། སྐྱེས་རབས་21པ་ཉི་མ་བསྟན་འཛིན་གྱིས་མཛད་པའི་རྩིས་ཀྱི་དགོངས་འགྲེལ། ཨ་ནི་དེ་ག་ནང་བཞིན་གྱི་མཁས་གྲུབ་ལུང་རྟོགས་རྒྱ་མཚོ་ཁོ་རང་གིས་མཛད་པའི་ཁོང་གིས་མཛད་པའི་རྩིས་ཀྱི་དགོངས་འགྲེལ། དེ་ག་ནང་བཞིན་གྱི་ཨ་ནི་གཡུང་དྲུང་རྒྱལ་མཚན་གྱིས་མཛད་པའི་རྩིས། འོ་དེ་འདྲའི་གི་ད་རྩིས་ཀྱི་དགོངས་འགྲེལ་དེ་ཚོ། དེ་ཚོའི་ནང་ལོགས་ལ་གསལ་བའི་དེ་ཚོའི་ནང་ལོགས་ད་དགོངས་པ་ག་རེ་བཀྲལ་རེད་ཟེར་དུས་ཙམ་པ་ལ་ད་ཡ་གི་སྟོན་པ་གཤེན་རབ་ཀྱི་གསུང་ནང་ལ་ཡོད་པའི་ཨ་ནི་དེ་འདྲ་ལུང་བསྟན་འདི་གི་དོན་དེ་ཨ་ནི་ཁོང་ཚོ་གསུམ་གྱི་གསུང་ནང་ལ་ག་འདྲ་ཞིག་བཀྲལ་རེད་ཟེར་དུས་ཙམ་པ་ལ་དེ་འདྲ་ཞིག་རེད་འདུག་བ། དེ་འདྲ་ག་རེ་ཟེར་རེད། ད་དེ་འདྲ་ང་ཚོའི་གི་དེ་འདྲ་སྟོན་པ་བཅོམ་ལྡན་འདས་ཀྱིས་ད་དུས་འཁོར་དེ་གསུངས་པའི་དུས་འཁོར་དེ་ཨ་ནི་རྒྱ་གར་དུ་ད་དར་ཡས་ཀྱི་དུས་ཚོད་དེ་ཁོ་རྩིས་ལུགས་པཎྜི་ཏ་ཡིན་རེད་བ། རྩིས་ལུགས་པཎྜི་ཏའི་སྐབས་སུ་ད་ཤམ་བྷ་ལ་ནས་རྒྱ་གར་དར་རེད་ཟེར་དེ་གསུང་གི་ཡོད་རེད་བ། འདིའི་དེ་འདྲ་ཁྱེད་རང་ཚོའི་ཕ་གི་ལ་ད་མཁས་པ་ཚོ་ཐུགས་སུ་དྲིས་དུས་ཙམ་པ་ལ་ཨ་ནི་དེ་རྩིས་ལུགས་པཎྜི་ཏ་གིས་ཨ་ནི་ཅིག་ག་རེ་ཟེར་རེད། དེ་འདྲ་བོན་པོའི་གཞུང་ནང་ལོགས་གསུངས་པའི་ད་སྟག་གཟིག་འཁྲུངས་ཀྱི་ཡུལ་ལས་བྱོལ་བ་ད་སྟོན་པ་གཤེན་རབ་འཁྲུངས་ཡུལ། ཨ་ནི་ཡང་བོད་སྐད་དབང་དུ་བྱས་པ་ཡིན་ན་སྟག་གཟིག་འོམ་བུ་ལུང་ཟེར་ནས་ད་དེ་གསུངས་བསྡད་ཀྱི་རེད་བ། ཨ་ནི་འོ་འདི་ནས་ཨ་ནི་ད་འདི་ཁོ་བོད་ནང་ལོགས་ད་དེ་ཤམ་བྷ་ལ་འདུག་སྡོད་ཀྱི་འདུག་བ། འོ་འདི་ནས་ཚུར་གདན་དྲངས་བྱས་ཨ་ནི་པོ་ཅིག་རྒྱ་གར་རུ་དར་བ། འོ་འདི་འདྲ་ཅིག་གསུང་གི་འདུག་བ། ད་དེ་འདྲ་ཁོ་རང་ཚོའི་མཁས་པ་དུས་རབས་19འི་གི་ད་སྟོད་སྨད་བར་གསུམ་ནང་ལོགས་བྱོན་པའི་ཁོང་ཚོའི་གསུང་འདི་ད་དགོངས་པ་འགྲེལ་སྟངས་འདི་རེད་འདུག་བ། སྟོན་པ་གཤེན་རབ་ཀྱི་ལུང་བསྟན་འདི། ད་རྩིས་ལུགས་པཎྜི་ཏ་གིས་ད་ཅིག་སྟག་གཟིག་འོམ་བུ་ལུང་ནས་ཚུར་གདན་དྲངས་ཨ་ནི་རྒྱ་གར་དར་རེད་ཟེར། འདི་ཁོ་ད་གཏན་འཁེལ་འདྲ་བོ་ཞིག་འདི་རེད་འདུག་བ། གཏན་འོ་འདི་ལ་ད་གསལ་བཤད་ག་རེ་ཞུ་འདུག་ཟེར་ན། ད་དེ་ཁོ་ཅིག་དེ་འདྲ་རྒན་ཁྱེད་རང་གི་བགྲང་ཡས་ཀྱི་མཁས་པ་ཁོང་ཚོ་རྣམ་གསུམ་ཙམ་མ་རེད། སྤྱི་བཏང་གི་རེད། ད་དེ་རྩིས་ལུགས་པཎྜི་ཏ་གི་སྐབས་སུ་ད་རྒྱ་གར་དར་ཡས་ཡོད་ར། འོ་དེ་དེ་འདྲ་དུས་འཁོར་གྱི་ད་དུས་འཁོར་གྱི་ཐོག་ལ་ད་གསུང་རྩོམ་མཛད་མཁན་གྱི་ད་ ད་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ལྟར་བ། ཨ་ནི་ད་དུས་འཁོར་ཉམས་བཞེས་མཛད་མཁན་གྲངས་ལས་འདས་པ་བྱོན་ཡོད་རེད། ཁོང་ཚོའི་གསུང་རྒྱུན་ཚོའི་ནང་སོང་ན་མང་པོ་ཅིག་ནང་ལོགས་ལ་ན་རྒྱ་གར་དུ་དར་ཡོད་དུས་དེ། རྩིས་ལུགས་པཎྜི་ཏའི་སྐབས་སུ་དར་བ་དེ། ཨ་ནི་ཡོངས་གྲགས་འདྲ་ཞིག་ཏུ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་ད་དེ་འདྲ་ཁོ་རང་ཚོ་དེ་འདྲ་ཁོང་ཚོའི་གྲས་དེ་ཚོ་ཡང་བསྐྱར་འགོ་ནས་ཞིག་བྱོན་པ་ཡིན་ན། ཁོ་རང་ཚོའི་གསུང་ལ་བཟོ་བཅོས་རྒྱག་དགོས་པ་ཅིག་ཏུ་ཆགས་བསྡད་ཡོད་རེད། རང་བཞིན་གྱིས་རེད་བ། དེ་ཆགས་སྟངས་དེ་ག་འདྲ་རེད་ཟེར་ན། ཅིག་ད་ཡིན་ན་ཡང་འདི་ཡང་དེ་ཚོ་ཞིག་ལ་ཁོ་ཡོངས་གྲགས་དང་ཡོངས་གྲགས་མ་ཡིན་པ་བྱས་ན་ནི་ཡང་གནས་ཚུལ་ལོགས་ཀ་རེད་མ་གཏོགས་ཅིག་ཡང་གསུང་དེ་སྒྲ་ཇི་བཞིན་འདྲ་བོ་ཞིག་ཡིན་པ་ཡིན་ན་ཁོ་བཟོ་བཅོས་རྒྱག་དགོས་པ་ཅིག་ཏུ་ཆགས་ཀྱི་ཡོད་རེད། ཆགས་སྟངས་དེ་ག་འདྲ་རེད་ཟེར་ན། རྒྱ་གར་དུ་དུས་འཁོར་དར་དུས་དེ་རེད་བ། དེ་རྩིས་ལུགས་པཎྜི་ཏའི་སྐབས་སུ་ཐོག་མ་དར་དུས་དེ་རྩིས་ལུགས་པཎྜི་ཏའི་སྐབས་སུ་མ་རེད། མ་ཡིན་པའི་སྒྲུབ་བྱེད་དེ་ག་རེད་ཟེར་ན། རྩིས་ལུགས་པཎྜི་ཏའི་སྔོན་ལ་བྱོན་པའི་ཨ་ནི་གྲུབ་ཆེན་དྲིལ་བུ་པ། ཨ་ནི་གྲུབ་ཆེན་དེ་ག་ནང་བཞིན་གྱི་བི་རུ་པ། ཡང་ན་བི་བ་པ། ད་བོད་སྐད་ལ་དཔལ་ལྡན་ཆོས་སྐྱོང་ཟེར་ལབ་ཡོད་ར། ཁོང་ཚོའི་དུས་སྐབས་སུ་ད་དུས་འཁོར་རྒྱ་གར་དུ་ཡོད་པ་དེ་གསལ་པོ་ཞིག་རེད། ད་དེའི་སྔོན་ལ་ད་ཡོད་པ་ད་ཁོ་གཏན་འཁེལ་བ་ར་གྱུར་བ། ཡིན་པ་ཡིན་ན་ད་དུས་ཚོད་དེ་ཡང་ད་ག་དུས་ལ་ཡོད་མེད་དེ་དེ་འདྲ་ད་བཙལ་རྙེད་ཐུབ་ཀྱི་ཡོད་མ་རེད། ཐུབ་ཀྱི་ཡོད་མ་རེད། ད་ང་རང་གིས་དེ་འདྲ་ཞིབ་འཇུག་བྱས་པའི་ཁྱབ་ཁོངས་ཀྱི་ནང་ལོགས་ལ་ཡིག་ཆའི་ཁྱབ་ཁོངས་ནང་དེ་རྙེད་མ་སོང་། དེ་འདྲ་ཡིག་ཆའི་ཁྱབ་ཁོངས་དེ་གཞི་བཟུང་བྱས་པ་ཡིན་ན་ད་གྲུབ་ཆེན་དྲིལ་བུ་པ་དང་བི་རུ་པའི་དུས་སྐབས་སུ་རྒྱ་གར་དུ་ད་དུས་འཁོར་ཡོད་པ་དེ་གསལ་པོ་ཞེ་པོ་ཞིག་རེད། ཡིན་པའི་དཔང་རྟགས་འདྲ་བོ་དེ་ག་རེ་ཡོད་རེད་ཟེར་ན། གྲུབ་ཆེན་དྲིལ་བུ་པའི་གི་བདེ་མཆོག་གི་སྒྲུབ་ཐབས་ཅིག་མཛད་ཡོད་རེད། དེའི་མཆོད་བརྗོད་དེ་ཨ་ནི་རྣམ་བཅས་རྣམ་པ་མེད་པ་ལས་དེ་གི་ད་ཚིགས་བཅད་དེ་འགྲེལ་ཆེན་དྲི་མེད་འོད་ན་ཡོད་པ་དེ་ཚུར་དྲངས་ཡོད་རེད་བ། ད་འགྲེལ་ཆེན་དྲི་མེད་འོད་ནང་ལ་གསུངས་པའི་ཚིགས་བཅད་དེ་དང་ཨ་ནི་ཅིག་དེ་འདྲ་བདེ་མཆོག་སྒྲུབ་ཐབས་ནང་ཚུར་དྲངས་ཡས་གཉིས་དེ་ད་ཆུ་ལ་ཆུ་བཞག་བཞིན་དུ་ཡོད་རེད་ད་ཚིག་རེད་བ། བྱས་ཙང་འདི་དུས་འཁོར་འགྲེལ་ཆེན་ནང་ནས་ཚུར་དྲངས་བཞག་པ་རེད། བདེ་མཆོག་སྒྲུབ་ཐབས་དེའི་དབུ་ལ། གཅིག་དེ་གཅིག་རེད། གཉིས་པ་དེ་གྲུབ་ཆེན་བི་རུ་པའི་གི་དུས་འཁོར་གྱི་ད་འགྲེལ་བ་མཛད་པ་རེད། རེད་བ། བྱས་ཙང་འདི་གཉིས་ཀྱི་ཐོག་ནས་ཨ་ནི་ག་རེ་ཟེར་རེད། དུས་འཁོར་འདི་ཨ་ནི་རྩིས་ལུགས་པཎྜི་ཏའི་གོང་ལ་རྒྱ་གར་དུ་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད། ད་འོ་ན་དྲི་བ་དེ་ག་རེ་རེད་ཟེར་ན། ཨ་ནི་གྲུབ་ཆེན་དྲིལ་བུ་པ་དང་བི་རུ་པ་དེ་ག་དུས་བྱོན་རེད་ལབ་དེ་རེད། ད་འདི་ལ་གཞུང་དེ་ཚོ་ཡིག་ཆ་དེ་ཚོ་ལྟ་དུས་ཙམ་པ་ལ་གྲུབ་ཆེན་དྲིལ་བུ་པ་དེ་ནཱ་ལེནྡྲའི་མཁན་པོ་རྒྱལ་བ་ཨ་ནི་ལྷ་ལས་རབ་ཏུ་བྱུང་བ་ལས་ཨ་ནི་ཁོ་རང་འདུག་རབ་ཏུ་བྱུང་ཡོད་རེད། ད་རྒྱལ་བ་ལྷ་ལས་རབ་ཏུ་བྱུང་བ་ལས་དེ་ཨ་ནི་ནཱ་ལེནྡྲའི་མཁན་པོ་ཆོས་སྐྱོང་གི་རྗེས་སུ་ཨ་ནི་ནཱ་ལེནྡྲའི་མཁན་པོ་དུ་མཛད་པ་ཅིག་རེད་ཤག་དེ་གཅིག་རེད། ད་ནཱ་ལེནྡྲའི་མཁན་པོ་ཆོས་སྐྱོང་ལས་དེ་ག་དུས་བྱོན་རེད་ཟེར་དུས་ཙམ་པ་ལ་དེ་འདི་རེད། དེ་འདྲ་ཅིག་ག་རེ་ཟེར་རེད། དེ་འདྲ་བི་རུ་པ་དང་དུས་མཉམ་བྱ་དགོས་རེད། བི་རུ་པ་ལས་ཀྱི་དུ་བ་གྲུབ་ཆེན་བི་རུ་པ། ད་བི་རུ་པ་ལས་དེ་ཨ་ནི་སློབ་དཔོན་ཕྱོགས་གླང་གི་སློབ་མ་རེད། སློབ་དཔོན་ཕྱོགས་གླང་གི་སློབ་མ་རེད་བ། དཔལ་ལྡན་ཆོས་སྐྱོང་ལས། བི་རུ་པ་ལ་བོད་སྐད་ལ་དཔལ་ལྡན་ཆོས་སྐྱོང་ཞུ་གི་རེད། ཁོ་རང་ཨ་ནི་ག་རེ་ཟེར་རེད། ག་རེ་ཟེར་རེད། འོ་ཁོ་རང་ཨ་ནི་ཕྱོགས་གླང་གི་སློབ་དཔོན་ཕྱོགས་གླང་གི་འདུག་སེ་སློབ་མ་ཆགས་བསྡད་ཡོད་རེད། བྱས་ཙང་བི་རུ་པ་དང་ཨ་ནི་དཔལ་ལྡན་ཆོས་གྲགས་དུས་མཉམ་རེད། རེད་བ། དཔལ་ལྡན་ཆོས་གྲགས་དེ་ཨ་ནི་ཅིག་སློབ་དཔོན་ཨ་མ་སློབ་དཔོན་ཆོས་ཀྱི་ག་རེ་ཟེར་ཆོས་རྒྱལ་སྲོང་བཙན་སྒམ་པོ་དང་དུས་མཉམ་རེད། དེ་ག་ནང་བཞིན་གྱི་ད་བི་རུ་པ་བྱས། སློབ་དཔོན་ཆོས་གྲགས་བྱས། ཨ་ནི་ཅིག་ཞི་བ་ལྷ་ཁོ་ཚོ་ཅིག་དུས་མཉམ་རེད། དུས་མཉམ་དེའི་དུས་ཙམ་པ་ལ་དུས་རབས་བདུན་པ། དྲུག་པའི་སྨད། འོ་དེ་འདྲ་ལ་བྱོན་བསྡད་པ་ཆགས་ཀྱི་འདུག་བ། ཅིག་ག་རེ་ཟེར་རེད། བི་རུ་པ་དང་སློབ་དཔོན་དྲིལ་བུ་པ་དེ་ཚོ་དེ་བྱེད་དུས་ཙམ་པ་ལ་དེ་འདྲ་རྩིས་ལུགས་པཎྜི་ཏ་བྱོན་ཡས་དེ་དུས་རབས་བརྒྱད་པའི་སྨད་ལ་རེད། རེད་བ། དུས་རབས་བརྒྱད་པའི་སྨད་ཙམ་ལ་ཆགས་བསྡད་རེད་རྩིས་ལུགས་པཎྜི་ཏ། དེ་བྱེད་དུས་ཙམ་པ་དུས་རབས་གཅིག་གི་གོང་ལ་རྒྱ་གར་དུ་དུས་འཁོར་ཡོད་རེད། དེ་བྱེད་དུས་ཙམ་པ་ལ་དེ་འདྲ་རྒན་ཁྱེད་རང་གིས་ལུང་འདྲེན་གནང་ཡས་ཀྱི་མཁས་པ་ཁོང་ཚོས་མཛད་པའི་དེ་འདྲ་ ཚིག་དགོངས་འགྲེལ་དེ་ཚོ་ལ་གསལ་བསྡད་དེ་ཕལ་ཆེར་གྱི་ད་དེ་འདྲ་བོད་པའི་མཁས་པས་མཛད་པའི་ད་ཡོངས་གྲགས་ཀྱི་ཅིག་ཡོད་རེད་བ། ཁོ་དུས་འཁོར་དེ་རྒྱ་གར་ལ་ག་དུས་བྱུང་མ་བྱུང་ཤམ་བྷ་ལ་ནས་ཚུར་དྲངས་ཡས་ཡོངས་གྲགས་ཀྱི་ད་ཙི་ལུ་པཎྜི་ཏའི་སྐབས་སུ་བྱོན་རེད་ལབ་ཆོག་ཕལ་ཆེར་འདི་ཚོ་གཞི་བཞག་བྱས་ནས་ཕལ་ཆེར་གསུངས་ཀྱི་རེད་མ་གཏོགས་ཅིག་བཤད་ཁོ་འདི་ཁོ་ཅིག་ག་རེ་ཟེར་རེད། རྒྱ་གར་དུ་བྱོན་དུས་དེ་ཨ་ནི་རྒྱ་གར་དུ་བྱོན་ཡས་ད་ཐོག་མ་དེ་ཤར་བ་ཞིག་ར་ག་ཚོད་ད་སྟོན་པ་གཤེན་རབ་ཀྱི་ལུང་དེ་འདུག་སེ་དགོངས་པ་བཀྲལ་བ་འདྲ་བ་ཞིག་ཡིན་པ་ཡིན་ན་རེད་བ། རྒྱ་གར་དུ་བྱོན་ཡས་དང་པོ་དེ་ཨ་ནི་ཙི་ལུ་པཎྜི་ཏའི་སྐབས་སུ་ཙི་ལུ་པཎྜི་ཏའི་ཤམ་བྷ་ལ་ནས་དབོར་བྱས་འདུག་སེ་བྱོན་རེད་བཤད་པ་ཞིག་རེད་བ། ཡིན་ན་ཡང་དོན་དངོས་ཐོག་ལ་ཨ་ནི་དེ་འདྲ་རྒྱ་གར་ནང་ལ་དུས་འཁོར་བྱོན་དུས་དེ་ཨ་ནི་ཙི་ལུ་པཎྜི་ཏའི་དུས་སུ་མ་རེད་རེད་བ། ཐོག་མ་དེ་དེའི་སྔོན་ལ་ཡོད་རེད་རེད་བ། དུས་རབས་དྲུག་པའི་སྨད་ལ། ཨ་ནི་བི་རུ་པ་དང་སློབ་དཔོན་དྲིལ་བུ་པའི་སྐབས་སུ་དུས་སྐབས་སུ་རྒྱ་གར་ན་ཨ་ནི་དུས་འཁོར་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད། དེ་ཁོ་འདི་རེད། སྤྱིར་བཏང་དུས་སྐབས་ན་དུས་རབས་དྲུག་པའི་གཡས་གཡོན་དེ་བ་ད་སྨད་གཡས་གཡོན་དེ་བ་གང་ལྟར་ཀྱང་རྒྱ་གར་ནང་ལོགས་ལ་ད་རྒྱ་གར་ནང་ལོགས་ཟེར་ལབ་དུས་ཙམ་པ་དུས་སྐབས་དེ་ནཱ་ལེནྡྲ་གཙོ་བོ་ར་ཞུ་རེད་བ། ཆོས་ཀྱི་ལྟེ་གནས། དུས་སྐབས་དེ་ལ་ད་རྒྱ་གར་ནང་ལོགས་ལ་ཨ་ནི་ཡོངས་གྲགས་ཀྱི་ད་གསང་སྔགས་ཉམས་ལེན་བྱེད་མེད་པ་དེ་ནཱ་ལེནྡྲའི་ནང་ལོགས་ལ་གསལ་པོ་རེད་ཤག་དེ་ཡིན་པའི་སྒྲུབ་བྱེད་དེ་ག་རེ་ཟེར་ན། དཔེར་ན་དེབ་སྔོན་གསར་མའི་ནང་ལ་ག་རེ་གསལ་དེ་རེད་ཟེར་ན། དེ་འདྲ་རྒྱ་ནག་གི་དེ་འདྲ་དེ་འདུག་བ། མཁན་པོ་ཞིག་ཁོ་རང་ཞུན་ཙང་། ཞུན་ཙང་འདྲ་བོ་ཞིག་ཡིན་པ་ཡིན་ན་ཁོ་རང་ནཱ་ལེནྡྲའི་ནང་ལོ་5་བསྡད་འདུག་བ། ཁོ་རང་གིས་དེ་འདྲ་དེ་མཛད་པ་དེ་ཚོའི་ནང་ལོགས་ལ་ད་ལོ་5་བསྡད་པ་ཡིན་ན་ཡང་སྤྱིར་བཏང་ད་ལོ་5་བསྡད་པ་ཡིན་ན་ཁོ་ཉམས་མྱོང་གང་ལ་གང་འཚམ་ཡོང་གི་རེད་བ་ད། རེད་བ་ཡ། ཡིན་ནའང་ཁོ་རང་གིས་དེ་འདྲ་མཛད་བཞག་པ་དེ་ཚོའི་ནང་གསང་སྔགས་སྐོར་ཅིག་ད་གསལ་མི་འདུག་བ། བྱས་ཙང་གསལ་མི་དུས་ཙམ་ལ་ད་མཁས་པ་ཚོས་སྡོམ་ཚིག་ག་རེ་རྒྱག་དགོས་རེད་ཟེར་ན་དུས་སྐབས་དེ་ལ་ད་གསང་སྔགས་དེ་ཡོངས་གྲགས་ཀྱི་ད་ཉམས་ལེན་གནང་མེད་པ་ཞིག་ཡོངས་གྲགས་ཀྱི་དར་མེད་པ་དེ་བདེན་དཔང་དེའི་ཐོག་ནས་ད་གསལ་བཤད་བྱེད་ཀྱི་འདུག་བ། རེད་བ། དེ་བྱེད་དུས་ཙམ་པ་ལ་སྐབས་དེ་དུས་ཙམ་པ་གང་ལྟར་ཡང་ད་གསང་སྔགས་དེ་སྦས་པའི་ཚུལ་གྱིས་མ་གཏོགས་ཅིག་ཡོངས་གྲགས་ཀྱི་ད་དུ་དར་མེད་པ་དེ་གསལ་པོ་རེད། ད་གང་ལྟར་ཡང་སྦས་པའི་ཚུལ་དུ་ཡང་དུས་རབས་དྲུག་པའི་སྨད་དུ་ཡོད་པ་དེ་གསལ་པོ་རེད། གནད་དོན་འདིའི་ཐོག་ནས་ཨ་ནི་ཙི་ལུ་པཎྜི་ཏའི་སྐབས་སུ་ད་རྒྱ་གར་དུ་ཐོག་མ་དར་རེད་ཟེར་ལབ་ན་དེ་ཏག་ཏག་བསྡད་ཀྱི་མ་རེད། དེ་གཅིག་ཞུ་སྙིང་འདོད་སོང་བ་རེད། གཉིས་པ་དེ་འདི་ཤམ་བྷ་ལ་ལབ་ཀྱི་འདུག་བ། ད་ཤམ་བྷ་ལ་དེ་ཅིག་ད་ངེས་དོན་གྱི་ཐོག་ནས་ད་ཁོ་ཅིག་ག་རེ་ཞུ་དགོས་རེད། སྤྱིར་བཏང་གི་འདི་ཡོད་བ། གང་གི་དད་པ་གཙོ་བྱས་པ་དེའི་དོན་ཐུབ་པ་བཞུགས་ཟེར་འདི་རུ་ད་ཁོ་ཅིག་དད་པ་ཅན་ཞིག་ལ་ཁོ་ཅིག་ག་བ་ཡིན་ན་ཁོ་སྟོན་པ་མཇལ་དེ་ནི་ཆགས་བསྡད་ཀྱི་འདུག་བ། ཡིན་གཅིག་མིན་གཅིག་ཁོ་སྟོན་པའི་གནས་འདྲ་བོ་ཞིག་དམིགས་བསལ་སུ་དེ་ཞིག་དགོས་མི་འདུག་བ། རེད་བ། དེ་ག་ནང་བཞིན་གྱི་ཁོ་དག་པའི་ཞིང་དེ་ཚོ་ཡང་ཁོ་ལས་དག་པ་དེ་ཚོ་ལ་ཁོ་ས་ཆ་ག་བ་ཡིན་ན་ཁོ་སྣང་བསྡད་ཡག་དང་གཟིགས་བསྡད་ཡག་བྱུང་དགོས་རེད་བ། ཁོ་དམིགས་བསལ་གྱི་ས་ཆ་ཅིག་སུ་དུ་ཅིག་བཀོད་བྱེད་དགོས་མ་རེད་བ། ད་ཡིན་པ་ཡིན་ན་ཡང་དེ་འདྲ་ག་རེ་ཟེར་རེད། དེ་འདྲ་ཤམ་བྷ་ལ་ལབ་དེ་སྟག་གཟིག་འོལ་མོ་ལུང་ད་གངས་རིན་པོ་ཆེ་དེ་བ་ངོས་འཛིན་གནང་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ན་ཡང་ཤམ་བྷ་ལ་ཟེར་ལབ་དུས་ཙམ་པ་ལ་ཁོ་སྤྱིར་བཏང་གི་ལམ་ཡིག་མང་པོ་ཡོད་རེད། ཡིན་ནའང་ལམ་ཡིག་དེ་ཚོའི་ནང་ནས་ད་རྩ་ཆེ་ཤོས་དེ་ཨ་ནི་ཇོ་ནང་ཏཱ་ར་ནཱ་ཐ་གིས་བསྒྱུར་བའི་ཨ་ནི་འཕགས་པ་དོན་ཡོད་ལྕགས་ཀྱུས་མཛད་པའི་ཤམ་བྷ་ལའི་ལམ་ཡིག་འདི་བྱེད་དགོས་རེད། འདི་བྱེད་དགོས་རེད། ད་འདི་ཡང་ཨ་ནི་ཁོ་ཅིག་ག་རེ་ཟེར་ད་ག་སོང་བ་མ་ཡིན་པ། དུས་འཁོར་ཅིག་རྩ་རྒྱུད་དང་འདི་ཚོ་དང་ཡང་ཁུངས་གཏུགས་པ་ཞིག་ཆགས་བསྡད་ཀྱི་འདུག་བ། བྱས་ཙང་ད་ཤམ་བྷ་ལ་ཟེར་ལབ་དུས་ཙམ་པ་ལ་ཞིང་ཁམས་འདི་གཅིག་པོ་མ་ཡིན་པ། དེའི་ནང་ལོགས་ཡོད་པའི་མི། རེད་བ། མི་གི་སྐད། མི་གི་རིག་གཞུང་། འོ་དེ་ཚོ་ཡང་ཁོ་མཉམ་དུ་མཁྱེན་དགོས་དེ་གལ་ཆེན་པོ་རེད་འདུག་བ། མ་གཏོགས་ཅིག་ཁོ་ཤམ་བྷ་ལ་ཟེར་ལབ་དུས་ཙམ་པ་ལམ་སང་ཅིག་གངས་འདྲ་བོ་ཡོད་པ་དང་འདི་གཅིག་པོ་བསམ་བློ་བཏང་ན་ཁོ་དེ་ཁག་པོ་རེད་བསམ་གྱི་འདུག་བྱས་ཙང་གནད་དོན་འདིའི་ཐོག་ནས་བལྟ་བ་ཡིན་དུས་ཙམ་པ་ལ་ཤམ་བྷ་ལ་ཟེར་ལབ་དུས་ཙམ་པ་ལ་ཁོ་ཕྱིའི་གི་བཀོད་པ་གཅིག་པོ་མ་ཡིན་པ་ནང་གི་བཅུད་ཀྱི་སེམས་ཅན་དང་དེའི་རིག་གཞུང་དང་བཅས་པ་ཕར་གླེང་ཡོང་དུས་ཙམ་པ་ལ་ཨ་ནི་ཡང་ཁོ་ཁ་གསལ་པོ་ཞིག་ཆགས་ཡོང་གི་འདུག་དཔེ་མཚོན་འདྲ་པོ་ཞུས་པ་ཡིན་ན་དེ་འདྲ་དུས་འཁོར་རྩ་རྒྱུད་ནང་ལ་ཅིག་ག་རེ་ཟེར་རེད། འདི་ཟེར་བ་རེད་ད། དེ་ཁོ་རང་གི་དེ་འདྲ་ཤམ་བྷ་ལའི་མི་གི་ད་སྐད་ཅིག་ཡོད་རེད་བ། དེ་ལྷ་ཡི་སྐད་དུ་སྨྲ་ཟེར་འདི་གསུངས་པ་རེད། རེད་བ། ལེགས་སྦྱར་ལྷ་ཡི་སྐད་དུ། འདི་གཅིག་རེད། གཉིས་པ་དེ་ཁོང་ཚོའི་དུག་ལོག་ཅིག་ཡོད་རེད་བ། དུག་ལོག་དེ་ཨ་ནི་དེ་འདྲ་རྒྱ་གར་ཚོ་ཡི་གྱོན་ཡས་ཅིག་ད་ཅིག་དུག་ལོག་འདྲ་ཅིག་འདུག་བ། འདི་འདྲས་གསུངས་ཡོད་རེད། འདི་འདྲས་གསུངས་ཡོད་རེད། དེ་གཅིག་རེད། ཨ་ནི། འོ་བྱས་ཙང་འདི་འདྲའི་གནས་སྟངས་འདི་འདྲས་རེད། གསུམ་ནས་ཨ་ནི་ག་རེ་བྱས་ཡོད་ཟེར་ན་དུས་ཆེན་དྲི་མེད་འོད་ནང་ལ། ཤམ་བྷ་ལ་དེ་ཁ་བ་ཅན་གྱི་ལྷོ་ན་ཡོད་གསུངས་རེད། ཁ་བ་ཅན་གྱི་ལྷོ་ན། ཁ་བ་ཅན་ལབ་དེ། ཨ་མའི་ཞབས་ངག་དབང་ཀུན་བཟང་བསོད་ནམས་ཀྱིས་ག་པར་བཀྲལ་ཡོད་རེད་ཟེར་ན་ཁ་བ་ཅན་ལབ་དེ་བོད་ལ་བཀྲལ་ཡོད་རེད། བོད་ཀྱི་ལྷོ་ན་ཡོད་རེད་ད། ཤམ་བྷ་ལ་དེ་བོད་ཀྱི་ལྷོ་ན། རེད་བ། ཆུ་བོ་སི་ཏའི་བྱང་ན་ཡོད་རེད། ཆུ་བོ་སི་ཏ། ཆུ་བོ་སི་ཏ་ལས་གསུངས་རེད་ད། ཤམ་བྷ་ལ་ཡོད་མེད་ས་མཚམས་དེ་ཕར་དབྱེ་དུས་ཙམ་པར་ཆུ་བོ་སི་ཏའི་བྱང་ན་ཡོད་གསུངས་རེད། ཆུ་བོ་སི་ཏའི་བྱང་ཁ་བ་ཅན་གྱི་ལྷོ། དེ་གསུངས་རེད། ད་ཆུ་བོ་སི་ཏ་ལབ་དུས་ཙམ་པ་ལ་འགའ་ཤས་ཀྱིས་ད། ང་ཚོ་གི་ད། མངའ་རིས་ཕྱོགས་ནས་ཕེབས་པའི་ད། ང་ཚོའི་སེང་གེ་ཁ་འབབ་ཅིག་ཡོད་རེད་བ། འོ་འདི་ལ་སྦྱར་ཡོད་རེད། ཡིན་ན་ཡང་དོན་ངོ་ཐོག་ལ་ག་རེ་ཟེར་ན། གཅིག་འདུག་བ་ག་རེ། སི་ཏ་ལའི་ཆུ་ཅིག་འདུག་བ། དེ་ནང་དམྱལ་བའི་འགྲོ་ན་དམྱལ་བའི་འགྲོ་བ་མ་གཏོགས་མེད་ཟེར་ལབ་དགོས་རེད། གྲང་དྲགས་བྱས་གྲང་དྲགས་བྱས། དམྱལ་བའི་འགྲོ་བ་མ་གཏོགས་བྱས་ཨ་ནི་ཆུ་དེ་དཔེ་སྡུག་པ་ཡང་ཞིག་མ་རེད། ཆུ་དཀར་པོ། རེད་བ། ད་འདི་ནང་དམྱལ་བའི་འགྲོ་བ་མ་གཏོགས་ཨ་ནི། ད་ང་ཚོའི་གི་ད་རེག་དུག་བྱེད་ལ་ལྟུང་ཡས་ལ་ཕར་ཚུར་བཞག་རེག་དུག་ཁོ་རང་བྱེད་ཡོད་མ་རེད། རེད་བ། དེ་བྱེད་དུས་ཙམ་པ་ཡིན་ན་ཡང་ད་ང་ཚོའི་གི་ཁ་འབབ། རེད་བ། ཆུ་བོ་དེ་ད་ཡན་ལག་བརྒྱད་ལྡན་གྱི་ཆུ་བོ། རེད་བ། སེམས་ཅན་གང་ཡང་རུང་བ་ཞིག་པས་ད། པའི་གར་སོ་ལོངས་སྤྱོད་ཐུབ་ཡས་ཤིག་དེ་འདྲ་ཞིག་རེད་བ། རེད་བ་ཡ། བྱས་ཙང་ཆུ་བོ་སི་ཏ་གི་བྱང་ན་ཡོད་གསུངས་པ་རེད། ཁ་བ་ཅན་གྱི་ལྷོ། འོ་དེ་བྱེད་དུས་ཙམ་པ་ལ། དེ་འདྲ་ང་ཚོའི་གི་ཅིག་གངས་རིན་པོ་ཆེ་གཡས་གཡོན་དུ་བ་ངོས་འཛིན་བྱས་པ་ཡིན་ན། དེ་ཁོ། ཤམ་བྷ་ལའི་ལམ་ཡིག་ཚད་དང་ལྡན་པ་ཁུངས་གཏུགས། འོ་དེ་ཚོ་དང་ཏག་ཏག་ཅིག་བསྡད་དགོས་ཡོད་མ་རེད། རེད་བ་ཡ། དེ་ཡིན་པ་སོང་ཙང་པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱི་ཤམ་བྷ་ལའི་ལམ་ཡིག་དེའི་ནང་ལ་ག་རེ་གསལ་རེད་ཟེར་ན། ཨ་ནི། རིགས་རུས་དང་སྐད་ཀྱི་དབང་དུ་བྱས་པ་ན་ཤམ་བྷ་ལ་དེ་རྒྱ་གར་ཁོངས་སུ་གཏོགས་སོ། དེ་གསུངས་པ་རེད། རེད་བ་ཡ། དེ་གསུངས་པ་རེད། དེ་བྱེད་དུས་ཙམ་པ་ལ། ཁོ་ཤམ་བྷ་ལ་ཟེར་ལབ་དུས་ཙམ་པ་ལ་ཁོ། སྔོན་ལ། གངས་ཡོད་པ་ཙམ་གཅིག་པོ་མ་ཡིན་པ། དེ་ནང་ལ་ད་སྔོན་ལ་ལེགས་སྦྱར་སྐད་མ་རྙེད་ཅིག་དགོས་རེད་བ། ལེགས་སྦྱར་སྐད་མ་རྙེད་དེ། ང་ཚོ་གངས་རིན་པོ་ཆེ་གཡས་གཡོན་དུ་བ་ཡོད་རེད། རེད་བ། དེ་འདྲ་ཡོད་པ་ཡིན་ན་ཨ་ནི་ཁོ། གཅིག་དེ་བ་ག་རེ་ཟེར་ཡ། བོད་ཡིག་དེ་ཚོ་ནང་པའི་རྒྱ་གར་ལ་འགྲོ་མི་དགོས་པ་ཐུ་མི། སམ་བྷོ་ཊ་ལ་སོགས་པ་དེ་ཚོ་ལས་སླ་པོ་ཆགས་ས་རེད་བ། དེ་གཅིག་རེད། གཉིས་པ་ནི་རྒྱ་གར་གྱི་གོམས་གཤིས་ལ་སོགས་པ་དེ་འདྲའི་གལ་མེད་པ་དེ་གཡས་གཡོན་དུ་བ། རེད་བ། ཨ་ནི་ཁོ་གཅིག་ཆུ་བོ་སི་ཏ། ཆུ་བོ་སི་ཏའི་བྱང་ཁ་བ་ཅན་ལྷོ། དེ་ཚོ་འདུག་ལྟ་དུས་ཙམ་པ་ལ། ཨ་ནི་ཁོ་དེ་ཤམ་བྷ་ལ་ཟེར་ལབ་དུས་ཙམ་པ་ལ་ཁོ་ཡུལ་དེའི་ལྟ་བ་གོ་ཡས་ཅིག་མིན་པ་དེ། གསལ་པོ་ཞེ་པོ་ཅིག་རེད། འདི་གཅིག་རེད། གཞན་གཅིག་དེ། ཤམ་བྷ་ལའི་ལམ་ཡིག་འཕགས་པ་དོན་ཡོད་ལྕགས་ཀྱུས་མཛད་པ་དེའི་ནང་ལོགས་ལ་ད། ཤམ་བྷ་ལར་འགྲོ་བ་ལ་དཀའ་ལས་ཁག་པོ་ཞེ་པོ་ཅིག་གསུངས་རེད་ད། དང་པོ་འགྲོ་བ་ལ་སྔོན་ལ་ལྷའི་ལུང་བསྟན་ཐོབ་པ་ཅིག་དགོས་རེད། ལུང་བསྟན་ཐོབ་པ་ཙམ་དུ་མ་ཟད་པའི། ཨ་ནི་སོ་སོ་ལ་ད་ཉམས་རྟོགས་ཅིག་ཡོད་ན་མ་གཏོགས་ཅིག་ད་དེའི་ནང་འགྲོ་ཐུབ་ཡས་ཁོ་རང་ཡོད་མ་ད། མི་དང་མི་མ་ཡིན་གྱི་ད་གནོད་པའི་གི་ད། ཞེ་པོ་ཅིག་ཡོད་པ་གསུངས་ཡོད་རེད། རེད་བ། ད་དེ་ཡང་དཔེ། བསྙེན་སྒྲུབ་ཚད་ལྡན་དགོས་པ་རེད་བ། ཨ་ནི་དཔེ་ད་སྦྱིན་སྲེག་ལ་སོགས་པ་དཔེ། ཅིག་ལྷག་པའི་ལྷ་མཉེས་པར་བྱེད་པའི་ད་སྦྱིན་སྲེག་ལ་སོགས་པ་ཞེ་པོ་བྱེད་དགོས་པ། འོ་ད་གང་ལྟར་ཕལ་པ་ཅིག་རེ་བ་ཁོ་རང་ཡོད་མ་རེད། རེད་བ། བྱས་ཙང་ད་འདི་ལ་དོན་འདི་ལ་དགོངས་བྱས་ན་དགེ་འདུན་ཆོས་འཕེལ་འདི་འདྲ་ཡང་གསུངས་ཡོད་རེད། བྱས་ཙང་ད་སྔས་མ་ཨ་ནི་ལོ་ཙཱ་བ་ཤམ་བྷ་ལ་བ་སོགས་པ་གིས། གངས་གཟིགས་པ་དང་སོ་སོས་མ་མཐོང་བའི་རྒྱུ་མཚན་གྱིས་ཨ་ནི་ཤམ་བྷ་ལ་ལ་སོགས་པ་མི་འདུག་ཟེར་མ་ལབ། གལ་སྲིད་ཁྱེད་རང་ཤམ་བྷ་ལའི་ཨ་ནི་ལོ་ཙཱ་བ་ཤམ་བྷ་ལའི་གཟིགས་པ་ནང་བཞིན་གྱི་གཟིགས་དགོས་ཡོད་ན་ཁྱེད་རང་སྔོན་ལ་བྲག་ཕུག་ཅིག་ནང་འཛུལ་བྱས་ཨ་ནི་སྦྱོར་བ་དྲུག་གི་ཐོག་ལ་ཉམས་ལེན་བྱེད་ཟེར་འདི་གསུངས་རེད་དགེ་འདུན་ཆོས་འཕེལ་གྱིས། རེད་བ། སོང་ཙང་ཤམ་བྷ་ལ་ཡི་དེ་ང་ཚོ་གི་ཅིག་སྟབས་བདེ་པོ་ཅིག་དང་། ད་དཔེར་ན་གངས་རིན་པོ་ཆེ་ཡིན་ན་ད་འགྲོ་ལས་སླ་པོ་ཞེ་པོ་ཅིག་རེད་བ། རེད་བ་ཡ། དེ་འདྲའི་གི་ཅིག་ད་དེང་སང་ཧིན་དུ་ཁོང་ཚོ་དང་འདི་མཇལ་ཁ་ཞེ་པོ་ཅིག་འགྲོ་གི་འདུག་རེད་བ་ཡ། ཅིག་ཁོ་ང་ཚོ་མི་ཕལ་པ་ཡང་འགྲོ་ཐུབ་ཡ་ཅིག་རེད་བ། འོ་དེ་བྱེད་དུས་ཙམ་པ་ལ་ཁོ་གནས་སྟངས་འདི་ཚོའི་ཐོག་ནས་འདུག་སེ་ལྟ་དུས་ཙམ་པ་ལ་ཨ་ནི་ཁོ་ཅིག་ས་ཆ་དེ་ཚོ་ལ་ངོས་འཛིན་བྱས་པ་ཡིན་ན་ཁོ་ཡང་དཀའ་ངལ་མང་པོ་ཞིག་ཡོད་རེད། མང་པོ་ཞིག་ཡོད་རེད། ད་ཡང་གཅིག་བྱས་ན་ཡང་བསམ་བློ་འདི་འདྲ་ཞིག་བཏང་ཡས་མེད་ན་བསམ་བསམ་འདྲ་བོ་ཞིག་དཔེ་མཚོན་འདྲ་བོ་ཞུས་པ་ཡིན་ན། ཁོ་སྤྱི་ཚོགས་ཀྱི་ཁོར་ཡུག་གི་གནས་སྟངས་དབང་གིས་མཚམས་མཚམས་ཡང་འགྲེལ་བཤད་མ་འདྲ་བ་འདི་འདྲ་ཆགས་ཡོང་གི་འདུག་བ། དཔེ་འདྲ་བོ་ཞུས་པ་ཡིན་ན་དཔེར་ན་ང་ཚོ་1960་གཡས་གཡོན་དུ་བ་འདུག་ད་བཙན་བྱོལ་འདུག་ཟེར་བ་སླེབས་དུས་ཙམ་པ་ལ། ཨ་ནི་ཅིག་ང་བོད་པ་ཡིན་ཟེར་ལབ་དུས་ཙམ་པ་ལ། ཅིག་ག་རེ་ཟེར་རེད། ཅིག་སྤམ་ཤོར་ཡས། རེད་བ། སོ་སོ་བོད་པ་ཡིན་ན་ཡང་ང་བོད་པ་མིན། ང་ཅིག་ག་རེ་ཟེར་ད་ནེ་པ་ལི་ཡིན་ཟེར་ལ་སོགས་པ། ཨ་ནི་ང་ཅིག་ག་རེ་ཟེར་ད། ད་གང་ལྟར་ཀྱང་འདི་ལྟ་བ་བོད་པ་དང་འདྲ་བའི་གི་རིགས་དེ་འདྲ་ཡིན་ཟེར་ལ་སོགས་པ་དེ་འདྲ་ཆགས་འདུག་གནས་སྟངས་ཆགས་འདུག་རེད་བ། ད་དེ་དུས་ཙམ་པ་སླེབས་ཚར་སོང་ཞེས་གནས་སྟངས་སྐྱོ་བོ་རེད་བ། 1060་ཡས་ཡིན་འདུག་བ། རེད་བ། ཡིན་པ་ཡིན་ན་ད་ལྟ། ད་ཅིག་བོད་པ་ལ་ཡིན་དུས་ཙམ་པ་ལ་ད། སྐྱབས་མགོན་རིན་པོ་ཆེ་ཐུགས་རྗེའི་བཀའ་དྲིན་གྱིས་དང་། ཨ་ནི་མི་རབས་གོང་མ་ཚོའི་གི་ད་སྐུ་ལས་བསྐྱོན་པར་བརྟེན་ནས། ཅིག་སྐྱབས་མགོན་རིན་པོ་ཆེའི་དབུ་འོག་དཔུང་འདེགས་གནང་བར་བརྟེན་བྱས་ད་ག་ད་བོད་པ་ཟེར་ལབ་དུས་ཙམ་པ་ལ། ཅིག་འཛམ་བུ་གླིང་ན་ད་མཚན་སྙན་ཡོད་པ་ཆགས་བསྡད་རེད་བ། དེ་བྱེད་དུས་ཙམ་པ་ལ་ད་དེང་སང་ཡང་ནེ་པ་ལི་དང་བོད་པ་དང་རིགས་འདྲ་བའི། ཅིག་རིགས་འདྲ་བ་དེ་ཚོ་གིས་ད་བོད་པ་ཡིན་ཟེར་ནས་ཆགས་བསྡད་འདུག་བ། རེད་བ། ཁོ་སྤྱི་ཚོགས་ཀྱི་ཁོར་ཡུག་གི་དབང་གིས་ཁོ་འགྲེལ་བཤད་ལོག་པ་འདྲ་རྒྱག་འདྲ་ཆགས་ཀྱི་འདུག་བ། རེད་བ་ཡ། དེ་ཡིན་པ་སོང་ཙང་དཔེ་མཚོན་འདྲ་པོ་ཞུས་པ་ཡིན་ན་དཔེར་ན། དེ་འདྲ་ང་ཚོ་གི་སྟོན་པ་གཤེན་རབ་འཁྲུངས་ཡུལ་སྟག་གཟིག་འོལ་མོ་ལུང་ལ་སྟག་གཟིག་འདི་དག་ཆ་དེ་ལ་ཡང་དཔེར་ན། སྤྱིར་བཏང་གི་ཁོ་རང་། སྟག་གཟིག་འོལ་མོ་ལུང་སྟག་གཟིག་འདི་ས་ལ་སྟག་ག་སྟག་གའུ་ཟ་གི་གཟིག་གཟིག་རེད་དོ་བ། རེད་བ། སེམས་ཅན། ཨ་ནི། ཅིག་ག་རེ་སྟག་དང་། འོ་རེད། ར་དང་སྟག་ག་སྟག་གའུ་ཟ་གི་གཟིག་གཟིག་ག་གཟིག་འདི་རེད་དོ་བ་དག་ཆ། ར་དང་སྟག་ག་སྟག་ལས། སྟོན་པ་གཤེན་རབ་ཀྱིས་སེམས་ཅན་ལ་རྟག་ཏུ་གཟིགས་པ་དང་། ཨ་ནི། སྟག་ར་དང་སྟག་ག་སྟག་ལས་དེ་གའུ་ཟ་གི་གཟིག་རེད། ཨ་ནི། གཅན་གཟན། ཨ་ནི་རྦད་དེ། ས་ཆ་དེའི་དེ་བ། ཨ་ནི་ས་ཆ་ག་སོ་ཡ་གཅན་གཟན། ཨ་ནི་འཇིགས་སུ་རུང་བ་ཡོད་པ། འོ་དེ་འདྲའི་འདྲ་བ་འགྲེལ་བཤད་སྐྱོན་གནང་གི་འདུག་བ། སྟག་གཟིག་རེད། ཡིན་ན་ཡང་དུས་ཕྱིས་སུ་ཡིག་ཆ་དེ་ཚོའི་ནང་ལོགས་ལ། ར་དང་སྟག་སྟག་ག་སྟག་གའུ་ཟ་གི་གཟིག་ཟེར་གྱི་འདུག་སྟག་གཟིག་ཟེར་གྱི་འདུག་ད། འདི་བྲིས་ཡོང་གི་འདུག་བ། དེ་བྲིས་དགོས་རྒྱུ་མཚན་དེ་ག་རེ་ཟེར་ན། དེ་འདྲ་དུས་ཕྱིས་སུ་བྱོན་པའི་ཨ་ནི་བོན་གྱི་མཁས་པ་དེ་ཚོས་ག་རེ་གསུངས་ཡོད་ན་ཟེར་ན། ཅིག་ད་གང་ལྟར་ཀྱང་སྐབས་ཅིག་བོན་ནང་ཆོས་དེ་དར། ཨ་ནི་ད་བོན་གྱི་རིག་གཞུང་། ཅིག་གནའ་བོའི་རིག་གཞུང་རེད་བ། ད་དེ་འདི་ལ་དཔེ་ཞེ་པོ་ཅིག་དཔེ། ད་དཔེ་ཉམས་ཆག་ཞེ་པོ་བྱུང་དུས་ཙམ་པ་ལ། ཉམས་ཆག་ཞེ་པོ་བྱུང་། ཨ་ནི་སྤྱི་ཚོགས་ཀྱིས་ད་དེ་ངོས་ལེན་མ་བྱེད་དུས་ཙམ་པ་ལ། ཨ་ནི་རང་བཞིན་གྱིས་ཁོ་ཅིག་ད་གང་ལྟར་ཀྱང་སྐབས་དེ་དུས་ཙམ་པ་ད་རྒྱ་གར་ནས་བྱུང་བ་རེད་ཟེར་དུས་ཙམ་པ་ཚང་མ་ད་དཔེ་ཚད་དང་ལྡན་པ་ཚད་མ་ལ་ངོས་འཛིན་བྱེད་དགོས་རེད་བ། རེད་བ་ཡ། ད་དེ་ནང་བཞིན་གྱི་ད་བོན་ཆོས་དེ་ཡང་ཡོང་ཡ་ཆེད་དུ། ཨ་ནི་དཔེ་བོན་ཆོས་དེ་སྟག་གཟིག་ནས་བྱུང་རེད་ཟེར་ནས་སྟག་གཟིག་ལས་སྟག་སྟག་ག་སྟག་གའུ་ཟ་གི་གཟིག་ཟེར་ནས་སྟག་གཟིག་འོལ་མོ་ལུང་ཟེར་ནས་ད་ང་ཚོའི་གི་བོད་ཀྱི་རྒྱལ་རབས་དེ་ཚོའི་ནང་ཡོད་པའི་རེད་བ། སྟག་གཟིག་ནོར་གྱི་རྒྱལ་ཁབ་ཟེར་ནས་འོ་འདི་གི་སྟག་གཟིག་ལ་ཕར་ཁུངས་བཅོལ་ཡོང་གི་འདུག་བ། དེ་བོན་དུས་ཕྱིས་སུ་བྱོན་པའི་བོད་མི་མཁས་པ་ཚོས་ད་ག་རང་ངོས་ལེན་བྱེད་ཀྱི་འདུག་བ། དེ་སྤྱི་ཚོགས་ཁོར་ཡུག་དབང་གིས་ཨ་ནི་དཔེ། ཁོ་ཁོར་ཡུག་དེ་གི་ད་བོན་ཆོས་དེ་ཡང་ད་ཚད་ལྡན་ལ་ངོས་ལེན་ཡོང་ཡ་ཆེད་དུ་ད་སྟག་གཟིག་དེ་ཕར་ཁུངས་གཏུགས་རེད་དེ་གསུངས་ཡོང་གི་འདུག་བ། དེ་བྱེད་དུས་ཙམ་པ་ལ་ཁོ། ཅིག་ད་དེ་འདྲ་དུས་འཁོར་ཡང་ཅིག་ག་རེ་ཟེར་རེད། ཅིག་ཅིག་དེ་འདྲ་དཔེར་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་གསུངས་པའི་དུས་འཁོར་དེ་ཡང་ཅིག་སྟོན་པ་གཤེན་རབ་ཀྱིས་ཕར་ཅིག་ལུང་བསྟན་ལ་སོགས་པ་ཡང་ཕ་གི་ནི། ག་རེ་ཟེར་རེད། དེ་འདྲ་སྟོན་པ་གཤེན་རབ་འཁྲུངས་ཡུལ་སྟག་གཟིག་འོལ་མོ་ལུང་ནས་ཕར་དར་རེད་ཟེར་ལ་སོགས་པ་དེ་ཚོ་སྤྱི་ཚོགས་དང་ཕལ་ཆེར་ཤུགས་རྐྱེན་ཏན་ཏན་འབྲེལ་བ་ཡོད་རེད་དྲན་འདུག་ངས། དཔེར་ན་དུས་རབས་11་གི་གཡས་གཡོན། དུས་རབས་11་མ་ད་12 13་དེའི་དེ་བ་ད་དུས་འཁོར་དེ་ད་རྦད། ད་དུས་འཁོར་མ་ཤེས་ན་ད་རྦད་མཁས་པ་མ་ཡིན་པ་རེད་བརྩི་གི་རེད་ར། མཁས་པ་ཡིན་དགོས་ན་དུས་འཁོར་ཤེས་དགོས་རེད། དེ་འདྲའི་གི་ད་རྦད་དུས་འཁོར་དར་རྒྱས་ཀྱི་རྩེ་མོ་སོན་པའི་དུས་སྐབས་དེ་ད་དུས་རབས་12 13་དེའི་གཡས་གཡོན་དུ་བ་རེད། དེ་བྱེད་དུས་ཙམ་པ་ལ་སྐབས་དུས་ཙམ་པ་དུས་འཁོར་དེ་ཞེ་པོ་ཞིག་དར་ཁྱབ་ཡོད་དུས་ཙམ་པ་ལ། ཅིག་ཡང་བོན་ཆོས་དེ་ཡང་ཕར་ངོས་ལེན་ཡོང་ཡས་ཆེད་དུ་ཡང་དུས་འཁོར་དེ་སྟོན་པ་གཤེན་རབ་ཀྱིས་ཅིག་ག་རེ་ཟེར་རེད་གསུངས་རེད་ཟེར་ལ་སོགས་པ་འདི་འདྲའི་གི་འགྲེལ་བཤད་བྱུང་མ་སྲིད་མ་རེད་བ། རེད་བ། རེད་བ། དེ་ལྟར་ང་ཚོས་དཔེར་ན་སྟག་གཟིག་ལས་དེ་པ། དེ་ཨི་རན་གྱི་ལུང་པ་རེད་བ། པར་ཤི་ཡ་ལས་དེ་ད་སྟག་གཟིག་ནོར་གྱི་རྒྱལ་པོ་ལས་སྟག་གཟིག་དེ་པར་ཤི་ཡ་ལས་དེ་རེད་བ། དེ་ལྟར་པར་ཤི་ཡ་ལས་དེ་ཨི་རན་གྱི་ཁོངས་གཏོགས་ལ་ཡོད་རེད་བ། རེད་བ། སྟག་གཟིག་དེ་ལྟར་དཔེར་ན་དུས་འཁོར་ང་ཚོའི་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་དུས་འཁོར་གྱི་ནང་ལོགས་ལ་ཨ་ནི་ཁོ་ཀླ་ཀློ་གསུངས་ཡོད་རེད་བ། འདི་ཨ་ནི་དེ་གི་ནང་གསུངས་པའི་སྟག་གཟིག་དེ་ཨ་འདི་རེད་བ། ང་ཚོའི་པར་ཤི་ཡ་ལས་རེད་བ། དེ་ཚོ་ལ་གོ་དགོས་རེད་བ། རེད་བ། དེ་ཚོ་ལ་ཡང་ཕར་ཅིག་ག་རེ་ཟེར་རེད། ཅིག་ཕར་ཅིག་སྦྱར་ཡས་དེ་ད་ཁོར་ཡུག་གི་གནས་སྟངས་དེ་འདྲ་རེད་དོ། གཅིག་བྱས་ན་ཡང་དེ་འདྲ་ཡང་ཡིན་སྲིད། དེ་འདྲ་ཡང་ཡིན་སྲིད་རེད་བ། བྱས་ཙང་ཁོ་ཅིག་གནས་སྟངས་མང་པོ་ཞིག་ནས་ཁོ་འགྲེལ་བཤད་ཡོད་རེད་དྲན་གྱི་འདུག་འགྲེལ་བཤད་རྒྱག་ཡོད་རེད་དྲན་གྱི་འདུག་འོ་ལགས་སོ། འོ་དེ་འདྲ་ཞིག་ཞུ་འདོད་སོང་ཨ་ནི། ཐུགས་རྗེ་ཆེ། ཐུགས་རྗེ་ཆེ།